གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་ར་ངོས་ནས་ད་རྒྱུན་རིང་པོ་ཅིག་གཞུག་གུ་ལ་འཚམས་འདྲི་སྐུ་ཁམས་བཟང་ཞུ་ཡ་ཡིན། ནི་ཡུ་ཊུབ་ཀྱི་ཕོ་ལོ་ཝར་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། རྒྱུན་རིང་པོ་ཅིག་ད་ཡུ་ཊུབ་ནང་ལོགས་ལ་བརྙན་ཐུང་བཟོ་ཐུབ་མ་སོང་། འདི་ལ་དགོངས་སེལ་ཞུ་གི་ཡོད། གང་ཟེར་ན་ལས་བྲེལ་གྱི་རྐྱེན་པས། ད་དེ་རིང་དམིགས་བསལ་འདི་ལ་བཅར་དགོས་ཡ་འདི་ད་ལྟ་ང་ཚོ་ཟུར་ནས་ད་དྲ་གྲོགས་མང་པོ་ཅིག་ཡང་ནི་ཨིན་ཇིའི་སྐད་ལ་ཕེ་ཊི་ལི་ཝར་ཟེར་ཡ་ཅིག་ནི་ང་རང་ཚོ་ཡིན་ན་ནི་མཆིན་ཚིལ་རྒྱས་པ་རེད་བ། མཆིན་ཚིལ་རྒྱས་པ་དང་མཆིན་པ་ལ་ཚིལ་ལུ་རྒྱས་པ། འོ་འདི་འདྲའི་ཅིག་སྐོར་ལ་ནི་ཟས་སྤྱོད་ཀྱི་སྐོར་ལ་ནི་ད་ཅིག་བརྙན་ཐུང་ཅིག་བཟོ་རོགས་བྱེད་ཟེར་རེ་སྐུལ་གནང་གི་འདུག་འདི་འདྲ་སོང་ཙང་ནི་དུས་ཚོད་ཅིག་བཏོན་ནས་ནི་དེ་རིང་དེ་ཞུ་གི་ཡོད་རེད་བ། ད་ང་རང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་དེ་འདྲ་ཕེ་ཊི་ལི་ཝར་ཟེར་ཡ་དེ་ཤུགས་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཕེ་ཊི་ལི་ཝར་འདི་ལ་བརྟེན་ནས་མ་འོངས་པ་ལ་ནི་མཆིན་པ་ལ་དཀའ་ངལ་འཕྲད་པ་དེ་འདྲས་ཡོང་ཆོག་གི་རེད། ད་འདི་ཡོང་ངེས་པ་གང་ཡོད་མ་རེད། ཁྱབ་མཆིན་པ་ལ་ཚིལ་ལུ་ཡོད་པ་ཡིན་ན་ཕེ་ཊི་ལི་ཝར་ཡོད་པ་ཡིན་ན་ཁྱེད་རང་ལ་མཆིན་པ་ལ་འབྲས་ནད་དང་དེ་འདྲས་ཡོང་ངེས་ཁྱབ་པ་གང་ཡོད་མ་རེད། ད་95%ཙམ་ཅིག་ནི་འབྲས་ནད་དེ་དེ་འདྲས་ཡོང་གི་མ་རེད། ད་5%ཙམ་ཅིག་ལ་ཡོང་སྲིད་པ་རེད། དེ་འདྲ་སོང་ཙང་ད་5%ཙམ་དེ་ཡོང་མཁན་དེ་སུ་དང་སུ་ཡིན་སུ་གཅིག་ཤེས་ཐུབ་མ་རེད། ད་འདི་འདྲ་བོ་ཅིག་ནི་མངོན་ཤེས་ཅན་འམ་གཞན་སེམས་ཤེས་གཞན་སེམས་རྟོགས་པའི་ནི་སངས་རྒྱས་ཁོ་ན་གིས་མ་གཏོགས་རྟོགས་ཐུབ་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་ད་འདི་ལ་སྔོན་ཚུད་ནས་སོ་སོས་གདོང་ལེན་ག་རེ་བྱེད་དགོས་རེད། ཟས་སྤྱོད་ནི་སྤང་བླང་ག་རེ་བྱེད་དགོས་ཀྱི་ཡོད་རེད། འདི་རེད། དེ་འདྲ་སོང་ཙང་ད་མཆིན་ཚིལ་རྒྱས་ཟེར་ཡ་འདི་ཕེ་ཊི་ལི་ཝར་ཟེར་ཡ་འདི་ནི་ང་ཚོ་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ཀྱི་ནང་ལོགས་ལ་བཤད་པ་ཡིན་ན་དྭངས་མ་མ་ཞུ་བའི་ཁོངས་ལ་སླེབས་ཀྱི་ཡོད་རེད། མ་ཞུ་བ་འདི་ལ་ནི་དྭངས་མ་མ་ཞུ་བ་དང་སྙིགས་མ་མ་ཞུ་བ་གཉིས་བཤད་ཀྱི་ཡོད་རེད། དེའི་ནང་ནས་དྭངས་མ་མ་ཞུ་བ་འདི་ལ་ཡང་དྭངས་མ་སྨུག་པོ་ཚ་རྐྱེན་དང་སྨུག་པོ་གྲང་རྐྱེན་ཟེར་ཡོད་རེད། འོ་དེ་ཡིན་དུས་ནི་སྨུག་པོ་གྲང་རྐྱེན་གྱི་ནང་ལ་ཚུད་ཀྱི་ཡོད་རེད། དེ་སོང་ཙང་ད་དེ་ག་འདྲས་ཆགས་ཀྱི་ཡོད་རེད་ཟེར་ན་ང་རང་ཚོ་གི་རྒྱུན་དུ་ད་ངས་སྤྱི་ཡོངས་ཀྱི་ཅིག་བཤད་པ་ཡིན་ན་དེང་སང་ང་ཚོ་དཔེར་ན་ང་ཚོ་ལྟ་བུ་ཡིན་ན་བོད་ནས་འཚར་ལོངས་བྱུང་བའི་མི་ཅིག་རེད། བོད་ནས་ལོ་10་11་བར་དུ་བོད་ལ་འཚར་ལོངས་བྱུང་། དེ་ནས་རྒྱ་གར་ནང་སླེབས། རྒྱ་གར་ནང་འཚར་ལོངས་བྱུང་བ་རེད། ད་ང་ཚོ་ཨེ་ཤི་ཡ་གི་ནི་ཅིག་ཟས་སྤྱོད་རྒྱུན་སྲོལ་གྱི་གོམས་གཤིས་འདིའི་སྒང་ནས་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་ང་ཚོ་འདྲ་པོ་ཅིག་ཕྱི་རྒྱལ་ལ་འགྲོ་ཡིན་ན་ནི་ཕྱི་རྒྱལ་གྱི་ཁ་ལག་ཟ་སྟངས་དེ་མང་པོ་ཅིག་བྱས་པ་ཡིན་ན་འདིའི་རིགས་འདི་ལ་ཉེན་ཁ་ཆེན་པོ་ཡོད་རེད། ད་ག་ནང་བཞིན་ང་རང་ཚོ་བོད་ནང་ལ་བཞུགས་མཁན་ཡིན་པ་ཡིན་ནའི་རེད། རྒྱ་གར་དང་བལ་ཡུལ་འབྲུག་ཨེ་ཤི་ཡ་གི་ས་ཆ་ག་པར་ལ་བཞུགས་མཁན་ཡིན་པ་ཡིན་ནའི་རེད། ནུབ་ཕྱོགས་རྒྱལ་ཁབ་ཀྱི་ཁ་ལག་ཟ་སྟངས་དེ་དེང་སང་ཤུགས་ཆེན་པོ་ཞེ་པོ་ཅིག་དར་གྱི་འདུག་བ། དཔེར་ན་ཡུ་ཊུབ་དང་དེ་འདྲའི་ནང་ལྟད་མོའི་ནང་ལ་ཅིག་ཁ་ལག་གི་སློབ་སྟོན་བྱེད་མཁན་དེ་ཚོ་གིས་ད་ཁ་ལག་ཞོགས་ཀས་གྲང་ཚལ་ཟ་དགོས་རེད། ཞོགས་ཀས་ཤིང་ཏོག་ཟ་དགོས་རེད། དགོང་དག་གྲང་ཚལ་ཟ་དགོས་རེད། དགོང་དག་ཤིང་ཏོག་ཟ་དགོས་རེད་ཟེར་ཡག་གི་སྐད་ཆ་མང་པོ་ཞེ་པོ་བཤད། འདི་དཔེ་དེ་ཞེ་པོ་ཅིག་ཡིན་མདོག་ཁ་པོ་མཐོང་། དོན་དངོས་ཡོད་ཀྱི་གནས་ཚུལ་སྒང་གི་གནས་སྟངས་དེ་མ་ཤེས་པ་བྱས་ནས་ནི་འདི་འདྲའི་སྒང་ལ་ཧོལ་རྒྱུག་བྱས་ནས་འདི་འདྲའི་མང་པོ་ཟས་པ་ལ་བརྟེན་ནས་ནི་ཁོག་པའི་ནང་ལ་ཟས་མ་ཞུ་བ་ཟེར་འདི་འདྲས་བྱེད་དགོས་པ་རེད། ད་འདི་ག་འདྲས་བྱེད་པ་ཟེར་ན་དཔེར་ན་ཞོགས་པའི་སྔ་པོ་ནས་སྲན་མ་དང་འདི་འདྲས་དགོང་དག་མཚན་ལ་སྲན་མ་དང་ཅིག་ང་ཚོ་ཡིན་ན་བོད་ལ་ཡིན་ན་སྔས་མ་ཡིན་ན་སྟག་གི་ཆག་ཟེར་གྱི་རེད་པ། སྲན་མ་དང་ནི་སྲན་མ་གི་རིགས་འདི་འདྲས་དགོང་དག་ཉལ་ཁ་ལ་སྦངས། ནི་ཞོགས་ཀས་ཡར་ལངས་དུས་ཁོ་ལ་ཐེའུ་ཟེར་གྱི་རེད་པ། ཐེའུ་བཏུང་བཏུང་བཏང་ནས་ཁོ་ཡར་ཏོག་ཙམ་སྦོས་ཡོང་དུས་ད་འདི་ལ་ཤུགས་ཞེ་པོ་ཅིག་ཡོད་རེད་ཟེར། བི་ཊ་མིན་ཌི་དང་པྲོ་ཊིན་དང་ཅིག་ཞེ་པོ་ཅིག་ཡོད་རེད་ལབ་ནས་ཟ་གི་འདུག་དེ་ཚོའི་གྲངས་དེ་ཚོ་ང་ཚོ་མི་དཀྱུས་མ་གིས་ཟ་ཡ་མ་རེད། དེ་ཚོའི་གྲངས་དེ་ཚོ་ཡིན་ན་ང་ཚོ་བོད་ལ་ཡིན་ན་རྟ་དང་བ་ཕྱུགས་དང་དེ་ཚོ་ཅིག་རྨོན་པ་ཤུགས་ཆེན་པོ་རྨོན་ཡ་དང་རྟ་མགྱོགས་ཤར་བཏང་བ་རྟ་འགྲན་བསྡུར་བཏང་ཚོད་ཧོར་སི་རེ་སིང་ཟེར་གྱི་རེད་པ། འདི་འདྲའི་སྐབས་ལ་སྤྲད་ཀྱི་ཡོད་རེད། ཁ་སང་རྟ་ལ་ཤེད་སླེབས་ཀྱི་ཡོད་རེད། རྟ་ལ་ངར་སླེབས་ཀྱི་ཡོད་རེད། འདི་རེད། དེ་འདྲ་སོང་འདིའི་རིགས་འདི་དེང་སང་འཛམ་བུ་གླིང་སྒང་ལ་ཟོག་པོ་བོ་ཌི་བིལ་ཌར་ཟེར་གྱི་འདུག་འདི་ཚོའི་རིགས་འདི་ཚོས་ཟ་ཡ་རེད་མ་གཏོགས་ང་རང་ཚོ་མི་དཀྱུས་མ་གིས་ཟ་ཡ་མ་རེད། འདི་ཡིན་གཅིག་མིན་གཅིག་ཤེས་པ་བྱེད་དགོས་ཡོད་རེད་པ། འདི་དཔེ་མི་སྲིད་པའི་ཧེ་ཝི་ཧེ་ཝི་ཟས་སྐྱ་བའི་ཟས་ཟེར་གྱི་རེད། སྐྱ་ཟས། སྐྱ་ཟས་ཡིན་པ་ལ་ག་རེ་ཟེར་ན་ནི་འཇུ་དཀའ་བ་ཞེ་པོ་ཅིག་ཡོད་རེད། འཇུ་དཀའ་བ་ཟེར་ན་ཨིན་ཌའི་ཇེ་ཤན། ཧེ་ཝི་ཌའི་ཇེ་ཤན་རེད། དེ་འདྲ་སོང་ཙང་ཞོགས་ཀས་སྔ་པོ་ནས་འདི་སྲན་མ་དང་འདི་འདྲའི་རིགས་སྦངས་བཞག་རྒྱུ་རིགས་ཟ་ཡ་གཅིག་སྦྱིན་པ། གཉིས་པ་འདི་ཞོགས་ཀས་སྔ་པོ་ནས་ནི་ས་ལ་ཌི་ཡིན་ན་ཕྱི་རྒྱལ་གྱི་ལུགས་སྲོལ་བྱས་ནས་ཤིང་ཏོག་འདྲ་མི་འདྲ་ཟ་ཡ། ནི་ཡང་གྲང་ཚལ་འདྲ་མི་འདྲ་ཟ་ཡ། པད་ཚལ་དང་འདི་འདྲའི་ཅིག་ཚོད་ལ་མ་ཚོད་ཧྲོབ་ཚོད་འདི་འདྲ་བལྟས་ནས་ཟ་ཡ་དེ་ཚོའི་རིགས། དགོང་དག་ཉལ་ཁ་ལ་ད་ག་ནང་བཞིན་ཡང་ཤིང་ཏོག་འདྲ་མི་འདྲ་སྤྲད་ནས་ཟ་ཡ་ཞེ་པོ་ཅིག་ཡག་པོ་ཡིན་ལ། འོ་དེ་ཚོས་ མིའི་གཟུགས་པོའི་ཁམས་དང་སོ་སོ་ལ་གོམས་གཤིས་ཡོད་མེད་ཅིག་ཁྱོན་ནས་མ་བལྟས་པ་བྱས་འདི་འདྲའི་མང་པོ་ཟ་བསྡད་མཁན་འདིའི་རིགས་འདི་ལ་ཨེ་ནི་ཕེ་ཊི་ལི་ཝར་དང་ན་ཚ་ལ་སོགས་པ་མང་པོ་ཅིག་ཡོང་ཡག་གི་ཉེན་ཁ་ཅིག་ཆགས་ཀྱི་ཡོད་རེད། འདི་གཅིག་ང་ཚོ་ཕྱོགས་ཚང་མ་ནས་ཐུགས་ལ་བཞག་དགོས་རེད། ད་གོམས་གཤིས་ཆགས་ཚར་རྒྱུ་ཡིན་པ་ཡིན་ན་སྐྱོན་དེ་ཙམ་ཡོད་མ་རེད། བོད་ནས་ཟེར་ནས་ཕྱི་རྒྱལ་རང་ལ་སྐྱེས་ཚར་རྒྱུ་སྤུ་གུ་ཚོ་ཡིན་པ་ན་ཁོ་ཆུང་དུས་ནས་ད་ག་ལ་སྐྱེས་ཡོད་དུས་འདིའི་གོམས་གཤིས་ད་ག་རང་འགྲོ་བསྡད་ཀྱི་རེད་བ། འདི་སྐྱོན་ཡོད་མ་རེད། དཔེར་ན་ང་ཚོ་ཕྱི་རྒྱལ་གྱི་མི་གཅིག་ལ་རྩམ་པ་དེ་ཅིག་སྤྲད་ད་ལམ་སང་གྲོད་ཁོག་བཤལ་གྱི་འདུག་བ། འོ་འདི་ག་རེ་བྱེད་ཁོ་ལ་གོམས་གཤིས་དེ་སླེབས་ཡོད་མ་རེད། འདི་འདྲ་སོང་ཙང་ང་རང་ཚོ་བོད་ནང་ལོགས་ཀྱི་མི་གཅིག་ལ་རྩམ་པ་སྤྲད་ན་ཉག་ཙེ་ཡོད་མ་རེད། འོ་འདི་ནང་བཞིན་ཨེ་ནི་གཅིག་པ་ཆགས་ཀྱི་ཡོད་རེད། འདི་གཅིག་ང་ཚོ་གི་རིག་པ་སྒྲིམ་དགོས་ཡ་དེ་ཆགས་ཡོད་རེད། དེང་སང་གི་དྲ་རྒྱ་ཁག་གི་ནང་ལོགས་ལ་ཕྱི་ལུགས་ཀྱི་ལྟ་གྲུབ་ཀྱི་སྒང་ནས་བཤད་བསྡད་མཁན་གྱི་འཕྲོད་བསྟེན་དང་ལ་སོགས་པ་མང་པོ་བཤད་བསྡད་མཁན་ཞིག་འདུག་དེ་ཚོའི་གྲངས་དེ་ཚོ་མང་ཆེ་ཅིག་ཚོང་དང་འབྲེལ་བ་ཡོད་རེད། དེ་འདྲ་སོང་ཙང་དེ་ཚོའི་མགོ་སྐོར་བ་ལ་བྷི་རེན་ཝོཤ་ནང་ལ་མ་ཚུད་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ། གཉིས་པ་དེ་ད་ང་རང་ཚོ་སྤྱི་ཚོགས་ནང་གི་རང་གི་ནང་ལོགས་ལ་ཨེ་ནི་ཕེ་ཊི་ལི་ཝར་དེ་ག་འདྲས་བཟོ་གི་ཡོད་རེད་ཞུས་པ་ཡིན་ན། ད་འདིའི་རིགས་དེ་ག་རེ་ཆགས་ཀྱི་ཡོད་རེད། ཨེ་ནི་ཅིག་མར་ཤུགས་ཆེན་པོ་ཟ་ཡ། ཨེ་ནི་ཁ་ལག་འདིའི་རིགས་གང་ཟག་སྣུམ་ལ་སྐྲག་བཞག་རྒྱུ་ཞིག་ཏོ། སྣུམ་ལ་སྐྲག་བཞག་རྒྱུ་ཤུགས་ཆེན་པོ་ཟ་ཡ། ཨེ་ནི་ཅིག་ཤ་རིགས་ཤུགས་ཆེན་པོ་ཟ་ཡ། ཤ་རིགས་དང་མར་དང་དེ་ཚོའི་རིགས་ཤུགས་ཆེན་པོ་ཟས། ཨེ་ནི་བོད་ཇ་གི་རིགས་མང་པོ་བཏུང་ཡ། དེ་འདྲའི་རིགས་བྱས། ཨེ་ནི་གཟུགས་པོ་ལ་ངལ་གསོ། གཟུགས་པོ་ལ་ལུས་རྩལ་ཁྱོན་མེད་པར་རྦད་དེ་ཉིན་མཚན་མེད་པར་ལྷོད་ལྷོད་བྱས་བསྡད་བསྡད་མཁན་ཞིག་ཏོ། དེ་ཚོའི་རིགས་འདི་ལ་ཨེ་ནི་ཕེ་ཊི་ལི་ཝར་ཟེར་ཡ་མཆིན་ཚིལ་རྒྱས་པའི་ན་ཚ་དེ་ཡོང་ཡག་གི་ཉེན་ཁ་ཆེན་པོ་ཆགས་ཀྱི་ཡོད་རེད། འདིའི་རིགས་འདི་ཡིན་གཅིག་མིན་གཅིག་དོ་སྣང་ཅིག་བྱེད་དགོས་ཀྱི་ཡོད་རེད། གཉིས་པ་དེ་ད་ང་ཚོ་ཐོག་དྲོ་དེ་འདྲ་ཡོད་དུས་ད་ནི་ཁ་ལག་ཞིམ་པོ་འདྲ་མི་འདྲ་ཡོད་རེད་པ། ཀྱག་ཙེ་ཟེར་འདི་བར་དུ་ཟ་ཡ། ནང་ལ་ཡིན་དུས་ད་ནི་ཁ་ལག་ཉུང་ཉུང་མ་གཏོགས་མ་ཟ་ཡ། འོ་འདི་འདྲའི་གི་རིགས་དེ་ཚོ་བྱས་པ་ཡིན་ན་དེའི་རིགས་དེ་གི་ཨེ་ནི་ཡང་གནོད་ཚབས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཨེ་ནི་ཟ་ཁང་ནང་གི་ཁ་ལག་དེ་ཚོ་གང་ཉུང་ཉུང་ཞིག་ཟ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ལྷག་པར་དུ་MSG་ཟེར་བ་ཡུ་ཅིན་དང་ཅིག་འདི་འདྲའི་རིགས་ཡོད་ཀྱོག་བེ་ཀིང་པའོ་ཌར། སོ་ཌ་གི་རིགས་ཤུགས་ཆེན་པོ་ཡོད་ཀྱོག་དེ་ཚོའི་རིགས་དེ་ཚོ་དཔེ་མི་སྲིད་པའི་ཉུང་ཉུང་ཟ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་གཅིག་རེད། ཨེ་ནི་ད་དུང་ཁ་ལག་གལ་ཆེན་པོ་གཅིག་ག་རེ་ཟེར་ན། སྔ་མ་མ་ཞུ་ཕྱི་མ་ཟོས་པ། ཞོགས་ཀས་ཆུ་ཚོད་8་པ་ལ་ཞོགས་ཇ་ཟས་པ་ཡིན་ན་ཕྱི་ལོགས་ལ་འགྲོ་ནས་གྲོགས་པོ་གྲོགས་མོ་ཞིག་ཐུག་ནས་ཡང་ཆུ་ཚོད་9་དང་ཕྱེད་ཀ་དེ་ལ་ཡང་ཁོ་ཚོ་ཁ་ལག་ཟ་རྒྱུ་བྱས་ཡང་གཅིག་ཟས་པ་ཡིན་ན། ཨེ་ནི་དེའི་སྔ་མ་གི་ཁ་ལག་དེ་མ་ཞུ་བའི་རྗེས་ལ། ཨེ་ནི་ཡང་ཁ་ལག་གསར་པ་ཅིག་ཟས་ཡོང་དུས་སྔ་མ་མ་ཞུ་ཕྱི་མ་ཟོས་པ་དེ་འདྲ་བ་དེ་གི་ཡང་ཕེ་ཊི་ལི་ཝར་ཡོང་ཡག་གི་རྐྱེན་བྱེད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཟས་ཟ་སྟངས་ཀྱི་སྒང་ནས་དེ་ཚོ་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་ཡ་གཅིག་ཆགས་བསྡད་ཡོད་རེད། ཨེ་ནི། ད་སྤྱོད་ལམ་བསྟེན་དགོས་ཡ་དེ་ཞོགས་པའི་སྔ་པོ་ནས་ཆུ་ཁོལ་མ་ཨེ་ནི་ཕོར་པ་གཉིས་གསུམ་གྱི་གྲོད་ཁོག་སྟོང་པ་ལ་ཞོགས་ཐང་རེ་ཞིག་བཏུང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། འདི་གི་ཕོ་དྲོད་གསོས་འགྲོ་གི་རེད། འདི་གི་ཕོ་བ་རྒྱུ་མ་ལོང་མཆིན་པ་ལ་སོགས་པའི་ནང་ལོགས་ཀྱི་ཨེ་ནི་ཞག་རྩི་དང་དེ་ཚོ་མར་གཙང་མ་བཟོས་ནས་ཁ་ལག་སྙིགས་མ་སྙིགས་རོ་དེ་ཚོ་མར་གཙང་མ་བཟོས་ནས་རྒྱུ་མ་ནང་ལ་དེད་འགྲོ་གི་རེད། ཨེ་ནི་འདི་དེད་ཡོང་དུས་ད་ནི་ཕོ་བ་དང་མཆིན་པ་རྒྱུ་མ་ལོང་ལ་སོགས་པ་འདིའི་རྩ་སྦུག་ཟེར་གི་རེད་པ། ཧོལ་ཟེར་བ་ཧོལ། activity muscle channel ཟེར་བ། འོ་དེ་ཚོ་ཚང་མ་ཨེག་ཊིབ་བསྡད་ཀྱི་རེད། ཨེག་ཊིབ་བསྡད་པ་ཡིན་ན་ཁ་ལག་འཇུ་ཡག་གི་ལས་ཀ་དེ་ཚོ་ཚང་མ་ཚུལ་བཞིན་དུ་བྱེད་ཐུབ་ཀྱི་རེད། འདི་ཧང་སང་ཡག་གི་གལ་ཆེན་པོ་གཅིག་ཆགས་བསྡད་ཡོད་རེད་བ། དེ་གཅིག་རེད། ཡང་ཁ་ཅིག་ཆུ་རྐྱང་པ་བཏུང་ན་གཅིག་བྱེད་ཀྱི་རེད། གཉིས་བྱེད་ཀྱི་རེད་ཟེར་ཡ་དེ་ཚོ་མ་ཤེས་པའི་དང་ཨེ་ནི་རྨོངས་པའི་སྐད་ཆ་རེད། འདི་རྩ་བ་རང་ནས་ཉན་རྒྱུ་ཡོད་མ་རེད། དེ་གཅིག་རེད། ཨེ་ནི་དགོང་དག་ཉལ་ཁ་ལ་ག་ལ། ཨེ་ནི་ད་ཉིན་གུང་ཁ་ལག་ཟས་ཚར་ནས་ད་དགོན་སྡེ་གྲྭ་ཚང་ཁག་ནང་ལོགས་ལ་ཉིན་གུང་ཁ་ལག་ཟས་ནས་ཨེ་ནི་ཉལ་བསྡད་ཡ་ཆོག་དེའི་རིགས་དེ་གོམས་གཤིས་དེ་ད་བྱུང་ན་ག་ལེ་ག་ལེ་གོམས་གཤིས་དེའི་རིགས་དེ་མེད་པ་བཟོ། མ་བཟོས་པ་ཡིན་ན་མ་འོངས་པ་ལ་ཕེ་ཊི་ལི་ཝར་ད་ཕེ་ཊི་ལི་ཝར་རེད། ཨེ་ནི་ཌའི་བི་ཊིས་དང་དེ་འདྲའི་ན་ཚ་མང་པོ་ཞེ་པོ་ཅིག་ཡོང་ཡག་གི་ཉེན་ཁ་ཅིག་ཆགས་ཀྱི་ཡོད་རེད། ཨེ་ནི་དགོང་དག་ཉལ་ཁ་ལ་ད་གལ་ཆེ་ཤོས་དེ། ག་རེ་ཆགས་རེད། དགོང་དག་ཉལ་ཁ་ལ་ག་ལ་ང་ཚོ་ཚང་མ་སོ་སོ་ཁ་ལག་ཆུ་ཚོད་6་པ་7་པའི་བར་དུ་ཟས་བཞེས་དགོས་རེད་བ། ཟས་ལྟད་མོ་ལྟ་ཡག་དང་བྱེད་སྒོ་རྣམ་གསུམ་ཚང་མ་བྱས་ཚར་བའི་གཞུག་གུ་ལ་ད་ཉལ་གྱི་རེད་བ། ཆུ་ཚོད་2-3་རྒྱབ་ལ་གཞུག་གུ་ལ་ཉལ་གྱི་རེད་བ། དཔེར་ན་ཆུ་ཚོད་9་པ་10་པ་ལ་ཉལ་གྱི་ཡོད་རེད་བ། དེའི་སྐབས་དེ་ལ་ཉལ་ཁ་ལ་ག་ལ་ཨེ་ནི་དགོང་དག་རབ་བྱུང་རབ་ལ་བྱུང་བ་ཡིན་ན་ང་རང་ཚོ་ནང་པ་ཡིན་པའི་ཆ་ནས་བོད་པ་ཡིན་པའི་ཆ་ནས་ཨེ་ནི་ཡང་ཆོས་ཁས་མི་ལེན་མཁན་ཡིན་ན་སོ་སོ་ལུས་རྩལ་གཞན་དག་རྩེ་ན་འགྲིག་གི་རེད། གང་ལྟར་ཡང་ནང་པ་ལས་རྒྱུ་འབྲས་བརྩི་མཁན་ཞིག་ཡིན་པ་ཡིན་ན་ཨེ་ནི་བརྐྱང་ཕྱག་འཆར་ཅན་དགོང་དག་འཆར་ཅན་བརྐྱང་ཕྱག་15-20་ཅིག་འཆར་ཅན། མུ་མཐུད་ནས་རྒྱུན་མཐུད་ནས་ཟླ་བ་ལྔ་དྲུག་ཅིག་བཙལ་ར། ཁྱེད་རང་གི་ཕེ་ཊི་ལི་ཝར་མེད་པ་ཆགས་ཀྱི་རེད། ཁྱེད་རང་གི་ཕོ་བ་ན་ཚ་མེད་པ་ཆགས་ཀྱི་རེད། ཁྱེད་རང་གི་གཟུགས་པོ་ནང་ལ་ཡོད་པའི་ཁྲག་གི་ཞག་རྩི་མེད་པ་ཆགས་ཀྱི་རེད། ན་ཚ་མང་པོ་ཞེ་པོ་ཅིག་རང་བཞིན་གྱིས་མེད་པ་ཆགས་ཀྱི་རེད། དེ་ནང་བཞིན་ཁྱེད་རང་ལ་ཨེ་ནི་ཅིག་སོ་སོ་ཡིན་ན་བསོད་ནམས་ཟེར་ན་བསོད་ནམས་ཡིན་ནའི་ཕྲ་ལ་ཕྲན་བུ་ཞིག་བསགས་ཀྱི་རེད། རླུང་རྟ་ཡིན་ནའི་དར་གྱི་རེད། བར་ཆད་ཡིན་ནའི་ལྡོག་འགྲོ་གི་རེད། འོ་དེ་འདྲའི་ཅིག་ཡོད་རེད། ཨེ་ནི་ཁ་ཅིག་ཡང་ཞོགས་པའི་སྔ་པོ་ནས་ལུས་རྩལ་རྩེ་ཡ་ཞོག་དེའི་རིགས་དེ་མ་རྩེ་བྱས་ཞོགས་ཀའི་སྔ་པོ་ཨེ་ནི་ང་ཚོ་ཡིན་ན་རླུང་སྦྱོང་ཟེར་བ་སེམས་ཀྱི་ཨེ་ནི་སེམས་རྩེ་གཅིག་ལ་གནས་ནས་རྩ་སྦྱོང་རླུང་སྦྱོང་འོ་དེ་འདྲའི་ད་རྡོག་རྡོག་སྐད་བཤད་པ་ཡིན་ན་སྒོམ་རྒྱབ་སེམས་རྩེ་གཅིག་ལ་གནས་འདུག་བསྡད་པ་ཡིན་ན་འདི་གི་ཞོ་གཅིག་ཕན་གྱི་རེད། འོ་དེ་ཚོ་ད་ཨེ་ནི་ཅིག་ཕེ་ཊི་ལི་ཝར་དང་ལ་སོགས་པའི་ན་ཚ་མང་པོ་ཞོ་གཅིག་ལ་ཨེ་ནི་དགེ་བ་དགེ་མཚན་ཡོད་རེད། དེ་འདྲ་སོང་ཙང་རྣམ་པ་ཚང་མས་འདི་ཡིན་གཅིག་མིན་གཅིག་ཐུགས་ལ་བཞག་དགོས་ཡ་དེ་གལ་ཆེན་པོ་རེད། ཨེ་ནི་ང་ཚོ་མང་པོ་ཅིག་ཡང་ལམ་སང་ཨེ་ནི་ཅིག་མར་གཙང་མ་ཆགས་ཡག་གི་བསམ་བློ་བཏང་གི་ཡོད། དེ་ཡོང་གི་མ་རེད། Fatty liver དེ་ལས་stage1, stage2, stage3ཟེར་ཡོང་གི་རེད། དང་པོ་གཉིས་པ་དེ་ཚོ་ན་ཚ་དེ་ཚོ་ཏོག་ཙམ་དུས་ཡུན་ཁྱེད་རང་དུས་ཚོད་བཏང་དང་། ཟླ་བ་6་ལོ་གཅིག་འབད་བརྩོན་བྱེད་དང་ན་ཚ་འདི་དྲག་ཐུབ་ཀྱི་རེད། རེད་བ། ཨེ་ནི་ཁ་ལག་དེ་ཚོ་ག་རེ་ཟ་དགོས་རེད། ཨ་ནི་ཆུ་ཁོལ་མ་བཏུང་ཡག་དང་གཅིག་ཨེ་ནི་ཀ་རི་ལ་ཟེར་བ། ཀ་རི་ལ་ཁག་ཏི་ཚོད་མ་དེ་ཚོའི་རིགས་དེ་ཚོ་མང་ཙམ་ཟ་དགོས་ཡག་དང་གཉིས། ཨེ་ནི་སྦྲང་རྩི། སྦྲང་རྩི་གི་རིགས་དེ་ཚོ་ཏོག་ཙམ་ཟ་དགོས་ཡག་དང་གསུམ། ཨེ་ནི་སྐབས་རེ་སྐབས་རེ་ང་ཚོ་འབྲས་བརྔོས་ཟེར་བ། ཡོས་བརྔོས་ཀྱོག་ཡོས་ཟེར་བ་ང་རང་ཚོ་ཡིན་ན་འོ་དེ་ཚོའི་རིགས་དེ་ཚོ་ཡང་སེ་ཟ་ཐུབ་ཡིན་ན་ཧང་སང་ཡག་གི་ཕན་ཐོགས་ཆེན་པོ་ཡོད་རེད། རེད་བ། འོ་དེ་ཚོ་གནད་འགག་ཆེན་པོ་རེད། ཨེ་ནི། ཕོ་བ་རྒྱགས་ཚད་ཟ་རྒྱུ་ཡོད་མ་རེད། དེ་ཚོ་དཔེ་མི་སྲིད་ནས་ད་སྨན་ཟས་པ་ཡིན་ན་སྨན་དེ་ཚོ་ཨེ་ནི་ཅིག་སྤྱི་བཏང་གི་མིའི་རང་བཞིན་ལ་བབས་པའི་སྨན་སྤྲད་ཡ་ཡོད་རེད། གཟུགས་པོའི་གནས་བབ་ལ་བབས་པའི་སྨན་སྤྲད་ཡ་རེད། སྨན་དེ་ད་ལྟ་འདི་དང་འདི་ཟ་ཟེར་ལབ་པ་ཡིན་ན་ཏོག་ཙམ་ཁག་པོ་རེད། མི་དེ་གི་བརྒྱུད་རིམ་དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་སོང་ཙང་གལ་ཆེ་ཤོས་དེ་ཨེ་ནི་ཟས་དང་སྤྱོད་ལམ་བསྟེན་དགོས་ཡ་དང་འདི་དང་མཉམ་དུ་ལུས་རྩལ་རྩེ་དགོས་ཡ་འདི་ཧང་སང་ཡ་གི་གལ་ཆེན་པོ་རེད། དེ་འདྲ་སོང་ཙང་ཨེ་ནི་དྲ་གྲོགས་ཚང་མས་ང་རང་ཚོ་སྤྱི་ཚོགས་ནང་ལ་fatty liver དེ་མང་པོ་ཅིག་ཡོད་རེད། འོ་འདི། དང་པོ་ནས་མེད་པ་ཅིག་མ་བཟོས་པ་ཡིན་ན་དཀའ་ངལ་འཕྲད་ཡོང་གི་རེད། Fatty liver ཟེར་དུས་ད་ནི་མཆིན་པ་ནང་ལ་ཚིལ་ལུ་རྒྱས་པ་རེད། ཚིལ་ལུ་དེ་ཨེ་ནི་མང་ཆེ་ཅིག་ཞག་རྩིའི་ཁོངས་འགྲོ་བ་རེད། ཞག་རྩི་དེ་གི་ལྷག་མ་འབྱོར་བ་འོ་དེ་གས་ཨེ་ནི་བད་ཀན་གྱི་ཨེ་ནི་ས་བཅུད་ནུས་པ་དེ་འཕེལ་ཡོང་བ་རེད། འཕེལ་སོང་ཙང་ཨེ་ནི་དངོས་པོ་རགས་པ་དེ་མཆིན་པ་ནང་ལོགས་ལྷག་ནས་ཁོ་ཚིལ་ལུའི་ངོ་ལ་འགྱུར་དགོས་པ་རེད། གཞན་དག་གང་མ་རེད། འོ་དེ་འདྲ་རེད། དེ་འདྲ་སོང་ཙང་ཨེ་ནི་ཁོ་ཡ་གི་ལ་ཚིལ་ལུ་དེ་མང་པོ་སླེབས་དུས་ད་ནི་ཨེ་ནི་ཁོ་བཀབ་ནས་ག་ལེ་ག་ལེ་མཆིན་པ་དེ་ཤུགས་ཆུང་དང་མཆིན་པ་དེ་ཚོ་མཆིན་པའི་ཨི་ཁུང་དེ་ཚོ་འགག་འགྲོ། འགག་འགྲོ་དུས་ད་ནི་ཨེ་ནི་ཁྲག་ཤེད་ལ་སོགས་པ་ན་ཚ་མང་པོ་ཞེ་པོ་ཅིག་སླེབས་ཡ་གི་ཉེན་ཁ་ཡོད་རེད། འོ་དེ་འདྲ་རེད། དེ་འདྲ་སོང་ཙང་རྣམ་པ་ཚོས་ཡིན་གཅིག་མིན་གཅིག་ཨེ་ནི་སྤྱོད་ལམ་དེ་ཚོ་མུ་མཐུད་ནས་བསྟེན་ཐུབ་པ་ཡིན་ན་རྣམ་པ་ཚོ་ལ་ཁེ་ཕན་དགེ་མཚན་དཔག་ཏུ་མེད་པ་ཁེ་ཕན་དཔག་ཏུ་མེད་པ་ཡོང་གི་རེད་ཞུ་ཡ་ཡིན། ཨེ་ནི་ཡང་མུ་མཐུད་མ་འོངས་པ་ལ་ན་ཚ་འདི་དང་འདི་འདྲ་བའི་ནད་རིགས་སྐོར་ལ་ཨེ་ནི་ཡང་དུས་ཚོད་ཁོམ་ཚད་ལ་རྣམ་པ་ཚོ་ལ་ཕར་ཕུལ་གྱི་ཡིན། ཐུགས་རྗེ་ཆེ།